Been in Syria for many years. You know, Syria was supposed to be a short-term hit. ང་ཚོ་སི་རི་ཡའི་ནང་ལ་ལོ་མང་བསྡད་ཟིན་པ་རེད། ང་ཚོས་སི་རི་ཡའི་ནང་ལ་དུས་ཡུན་ཐུང་ཐུང་ཞིག་གི་ནང་ལ་དྲག་རྒོལ་བྱས་ནས་ཕྱིར་འཐེན་བྱ་རྒྱུའི་འཆར་གཞི་བྱས་པ་རེད། འོན་ཀྱང་ཨ་མི་རི་ཀའི་མཐུན་ཕྱོགས་ཁུར་ཏི་མི་རིགས་ཚོས་ཨ་མི་རི་ཀས་ཁོང་ཚོ་སྲུང་སྐྱོབ་བྱ་རྒྱུ་ཁས་ལེན་བྱས་ཡོད་ཀྱང་། ད་ཆ་ཁོང་ཚོ་ཨ་མི་རི་ཀས་མགོ་སྐོར་དང་བློས་གཏོང་བྱེད་ཀྱི་ཡོད་པས་བློ་ཕམ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཐལ་ཨ་བྷི་ཡད་ས་གནས་ཀྱི་གྲོང་མི་ཨ་ལི་ཨོ་སི་མན་གྱིས་བརྗོད་དོན། ཨ་མི་རི་ཀས་དེ་སྔ་ནང་བཞིན་ཡང་བསྐྱར་ང་ཚོ་ལ་གཡོ་རྫུན་བྱས་པ་དང་ང་ཚོ་བཙོངས་པ་རེད། ཨ་མི་རི་ཀའི་གཞུང་གིས་ཁུར་ཏི་མི་རིགས་ཀྱི་དཔུང་དམག་ཚོ་ལ་ཏུར་ཀིའི་ཕྱོགས་ནས་ཁོང་ཚོར་གཏོར་རྒོལ་གྱི་ཉེན་ཁའི་རིགས་ལ་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་བྱས་པ་འདིའི་འོག་ལ་ཁུར་ཏི་མི་རིགས་ཚོས་བྱང་ཕྱོགས་སི་རི་ཡའི་ནང་ལ་ཨ་མི་རི་ཀའི་མཐུན་གྲོགས་བྱས་ཏེ་དམག་འཐབ་བྱས་ཡོད་ཀྱང་། ད་ཆ་ཨ་མི་རི་ཀས་དཔུང་དམག་ཕྱིར་འཐེན་བྱས་པ་ཡིན་ན་ཁོང་ཚོའི་ཐོག་ལ་ཏུར་ཀི་ཡིས་དྲག་རྒོལ་བྱེད་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ས་གནས་གྲོང་མི་ཨ་མིན་ན་ཨོ་སི་མན་གྱིས་བརྗོད་དོན། يعني تشريد وخطف واغتصاب. ཏུར་ཀི་ཡིས་དེ་སྔ་མི་མང་པོ་བསད་པ་དང་བུད་མེད་རྣམས་བཙན་ཁྲིད་བྱས་པའི་རྐྱེན་གྱིས་མི་མང་རྣམས་བྲོས་བྱོལ་དུ་འགྲོ་དགོས་བྱུང་བ་རེད། ཏུར་ཀི་ཡིས་སི་རི་ཡའི་ནང་ལ་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པ་ནང་བཞིན་ང་ཚོའི་ཐོག་ལ་ཡང་བྱེད་ཀྱི་རེད། དེར་བརྟེན་ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདི་ལ་སྐྱོན་བརྗོད་གནང་གི་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལིན་ཛི་གྷ་ཧམ་གྱིས་དྲ་རྒྱའི་ཐོག་ལ། ང་ཚོས་ཁུར་ཏི་མི་རིགས་ཚོ་ལ་དྭངས་མེད་བློས་གཏོང་བྱས་པ་ཡིན་ན། ཨ་མི་རི་ཀ་ནི་ཡིད་རྟོན་འཕེར་བའི་མཐུན་གྲོགས་ཤིག་མིན་པའི་ལྟ་ཚུལ་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་རེས་གཟའ་ཉི་མའི་ཉིན་མོ་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་དེ་བྱས་པའི་རྗེས་སུ། ཁ་སང་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་གྱིས་གལ་སྲིད་ཏུར་ཀིའི་དཔུང་དམག་གིས་ཚད་ལས་བརྒལ་བའི་བྱ་ཐབས་རིགས་ལག་ལེན་བསྟར་བ་ཡིན་ན། ཏུར་ཀིའི་དཔལ་འབྱོར་རྩ་མེད་གཏོང་རྒྱུའི་དམ་དྲག་བྱེད་སྲིད་པའི་སྡིགས་སྐུལ་གནང་སྟེ། སྲིད་འཛིན་རང་ཉིད་ཀྱི་ཐག་གཅོད་དེ་ནས་ཕྱིར་བཤིག་ཕྲན་བུ་གནང་གི་ཡོད་པའི་རྣམ་པ་བཏོན་ཡོད་པ་རེད། འོན་ཀྱང་བྷུ་རུ་ཀིན་སི་ཉམས་ཞིབ་བསྟི་གནས་ཁང་གི་མཱི་ཀེལ་ཨོ་ཧན་གྱིས། I don't think we're in a great place. ང་ཚོས་ཏུར་ཀི་ལ་ཡ་ལན་སྡིགས་སྐུལ་བྱ་རྒྱུའི་གནས་སྟངས་ཤིག་ཡོད་མ་རེད། དེ་ལས་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་སུ་ས་ཐོག་ཏུ་མཉམ་འབྲེལ་བྱས་པ་ཡིན་ན་ཁེ་ཕན་ཆེ་བ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཚོས་ཀྱང་སྲིད་འཛིན་ཊམ་གྱིས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདིའི་རྐྱེན་གྱིས། ཨ་མི་རི་ཀ་དང་ཏུར་ཀི་དེ་བཞིན་ཁུར་ཏི་མི་རིགས་བཅས་ཀྱི་ཐུན་མོང་ཁ་གཏད་དགྲ་ཟླ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་ཚོས་བསྐྱར་ལངས་འཐབ་འཛིང་བྱེད་རྒྱུར། ང་ཚོ་ནང་ཁུལ་མི་མཐུན་པའི་འགལ་ཟླ་དེ་དག་ཁོང་ཚོར་མཐུན་རྐྱེན་གྱི་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་བྱེད་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད།